ས་བཅད་གསུམ་པ་དེ་དེ་ལྟར་བཀག་པ་ལ་རྩོད་པ་སྤོང་ཟེར་ས་དེ། ད་རང་རིག་འདོད་པའི་ཕྱོགས་སྔ་ངོས་བཟུང་ནས་དེའི་འདོད་ཚུལ་རང་རིག་འདོད་པ་བཀག་ཚར་བ། ད་རང་རིག་མེད་ན་ཨ་ནི་དཔལ་ལྡན་ཐལ་འགྱུར་བ་རང་གི་ལུགས་ལ་དྲན་པ་བཤད་སྟངས་ཅི་འདྲ་རེད་ཟེར་ན། དྲན་པ་བཤད་ལུགས་དེ་ལ་ཨ་ནི་ད་ཟླ་བ་གྲགས་པའི་འཇུག་པ་རྩ་འགྲེལ་ལ་གསུང་སྟངས་གཅིག་དང་། རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་གསུང་ཚུལ་གཉིས། ད་རྗེ་བླ་མའི་དགོངས་པ་རབ་གསལ་ནང་བཀོད་བཞག་འདུག་བ། ད་རང་རིག་མེད་ན་ཡང་དྲན་པ་བཤད་ལུགས་འཐེན་སྟངས་དེ། ད་སྤྱིར་བཏང་དེ་རང་རིག་འདོད་དང་མི་འདོད་ཀྱི་ད་མཚམས་གཉིས་ཕྱེ་གི་ཡོད་ཀྱི་གནད་འགག་གཙོ་བོ་དེ་ཐུག་བསྡད་རེད་བ། དེ་བསམ་བློ་ཞིབ་ཚགས་པོ་གཏོང་གི་ངེས་ཆོག་གི་ཡོད་ད། དཔེར་ན་རང་རིག་འདོད་མཁན་ཡིན་ན་ཡང་འདོད་དགོས་པའི་གནད་དེ་ག་པར་ཐུག་བསྡད་ཡོད་རེད་བ། སྤྱིར་བཏང་རང་རིག་ཟེར་དེ་ཞིག་དེ་ཁ་ནང་དུ་ཕྱོགས། བསམ་བློ་ནང་དུ་བསྐོར་ནས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་རང་རིག་ཟེར་དེ་དངོས་གནས་ཡ་མཚན་གི་ཡ་ཞིག་དང་ཁྱད་མཚར་ཞིག་བཤད་གི་ཡོད་རེད་བ། དཔེ་ཆ་བཞག་ན་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་ཟེར་དེ་ཡ་དེ། བུམ་འཛིན་མིག་ཤེས་ཨེ་རེད་ཟེར་ན་མ་རེད་ལབ་ཡོད་རེད། རེད་བ། བུམ་འཛིན་མིག་ཤེས་ལས་རྫས་ཆ་ཐམས་ཅད་ལས་བུམ་འཛིན་མིག་ཤེས་ལས་རྫས་ལྷག་པ་ཅིག་མེད་ལབ་དེ། རེད་བ། དེ་འདྲ་ཡིན་ཙང་། ང་ཚོ་བསམ་བློ་ཞིབ་ཚགས་པོ་ཞིག་གཏོང་ན་ཁྱད་མཚར་པོ་ཞིག་རེད། དཔེ་ཆ་བཞག་ན་མེ་སྒྱོགས་ངོ་བོ་གཅིག་གི་གནས་སྐབས་དེ་ལ། མེ་སྒྱོགས་ངོ་བོ་གཅིག་ཏུ་འཁྲུལ་བའི་གནས་སྐབས་དེ་ལ་ཨ་ནི་དེ་འདྲའི་གི་ལྕགས་དེ་མེ་བོ་ཡིན། ལྕགས་བོ་ཡིན་ཟེར་མཁན་ཞིག་ཡོད་རེད་བ། མེ་སྒྱོགས་ངོ་བོ་གཅིག་ཏུ་འཁྲུལ་བའི་གནས་སྐབས་དེ། མེ་སྒྱོགས་གཉིས་ངོ་བོ་གཅིག་ཏུ་གནས་པའི་སྐབས་དེ་ལ་ཨ་ནི་སྐབས་དེ་དུས་ལྕགས་དེ་མེ་བོ་རེད། ལྕགས་བོ་རེད་ཟེར་མཁན་ཞིག་ཡོད་རེད་བ། ད་ག་ནང་བཞིན་ང་ཚོ་གྲྭ་པ་དང་མི་གཉིས་པོ་དེ་ངོ་བོ་གཅིག་ཏུ་གནས་པའི་གནས་སྐབས་སུ་དེ་ཁོང་གྲྭ་པ་རེད་མི་རེད་ཟེར་གི་ཡོད་རེད། ད་ཁོང་གིས་ནི་ད་ལྟ་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་ངོས་ཟིན་དེ་བུམ་འཛིན་མིག་ཤེས་དང་ངོ་བོ་གཅིག་ཏུ་འཁྲུལ་པའི་གནས་སྐབས་དེ་ལ་ཁོ་དེ་ནི་བུམ་འཛིན་མིག་ཤེས་མ་རེད། བུམ་འཛིན་མིག་ཤེས་དེ་ཡང་ཉམས་མྱོང་གི་རང་རིག་མ་རེད། ཉམས་མྱོང་གི་རང་རིག་དེ་བུམ་འཛིན་མིག་ཤེས་མ་རེད། ཡིན་ན་ཁོ་གཉིས་རྫས་ཀྱི་ཆ་ནས་རྩ་བ་ཉིད་ནས་ཀྱི་རྫས་སོ་སོ་ངོ་བོ་ལོགས་སུ་ཤེས་ཀྱི་ཡོད་མ་རེད་ཟེར་ལ་རེད། བྱས་ཙང་ང་རང་རིག་འདོད་མཁན་དེ་གྱི་རང་རིག་ཟེར་དུས་དེ་ཁྱད་མཚར་ཞིག་ཤེས་ཤེས་ཀྱི་རེད། ད་དེ་འདྲ་ཞིག་བཞག་དགོས་པ་དེ། རྒྱུ་མཚན་ཅི་རེད་ཟེར་ན་བུམ་འཛིན་མིག་ཤེས་ཀྱིས་བུམ་པ་མྱོང་བའི་གི་གནས་སྐབས་ད་ག་རང་ལ་བུམ་འཛིན་མིག་ཤེས་ཁོ་རང་མྱོང་མཁན་ཅིག་དགོས་ཀྱི་འདུག་བུམ་འཛིན་མིག་ཤེས་ཀྱིས་ཡུལ་བུམ་པ་མྱོང་བའི་གི་གནས་སྐབས་ད་ག་རང་ལ་ཡུལ་ཅན་བུམ་འཛིན་མིག་ཤེས་ཁོ་རང་གིས་མྱོང་བ་དང་རྟོགས་བསྡད་མཁན་གྱི་ཅིག་ཤེས་དགོས་ཀྱི་འདུག་དེ་མ་ཤེས་ན་ཕྱིས་སུ་བུམ་པ་དྲན་པ་ད་ག་རང་གི་ཡུལ་ཅན་བུམ་འཛིན་མིག་ཤེས་ཡང་དྲན་ཡོང་གི་འདུག་ཡུལ་བུམ་པ་དྲན་པ་དེ་སུས་དྲན་པ་འདྲེན་བྱེད་ཀྱི་རེད་ཟེར་ན་བུམ་འཛིན་མིག་ཤེས་ཀྱིས་འདྲེན་བྱེད་ཀྱི་ཡོད་རེད། ཕྱིས་སུ་ཡུལ་ཅན་བུམ་འཛིན་མིག་ཤེས་དྲན་པ་དེ་ནི་སུས་འདྲེན་ཡོང་གི་རེད་ཟེར་ན་དེ་འདྲེན་བྱེད་བུམ་འཛིན་མིག་ཤེས་ཀྱི་སྐབས་དེ་དུས་བུམ་འཛིན་མིག་ཤེས་མྱོང་བསྡད་མཁན་རྟོགས་བསྡད་མཁན་ཅིག་བཞག་དགོས་ཀྱི་འདུག་དེ་འདྲའི་བུམ་འཛིན་མིག་ཤེས་མྱོང་བསྡད་མཁན་རྟོགས་བསྡད་མཁན་ཅིག་བུམ་འཛིན་མིག་ཤེས་ལས་རྫས་ལོགས་ཀ་ཅིག་གི་ཤེས་པ་འདི་རེད་ཟེར་མཛུབ་བཙུགས་ན་དེ་ཡང་ཤེས་པ་ཞིག་དེ་ཡང་ཤེས་པ་ཞིག་ཐུག་མེད་ཆགས་འགྲོ་གི་འདུག་ད་དེའི་གནས་སྐབས་དེ་ལ་ད་བུམ་འཛིན་མིག་ཤེས་མྱོང་མཁན་ཞིག་དང་རྟོགས་མཁན་ཞིག་ནི་ཅིག་དགོས་ཀྱི་འདུག་དེ་ད་བུམ་འཛིན་མིག་ཤེས་ལས་རྫས་ཕྱེ་ནས་ལོགས་སུ་ཤེས་ཀྱི་མི་འདུག་ད་ཚིག་ངན་ཟེར་ན་ཨ་ནི་བུམ་འཛིན་མིག་ཤེས་ལས་རྫས་ཕྱེ་ཚུལ་ལོགས་ཀ་ཤེས་ཀྱི་མེད་མཁན་གྱི་བུམ་འཛིན་མིག་ཤེས་ཉམས་མྱོང་གི་ཨ་ནི་ཅིག་བུམ་འཛིན་མིག་ཤེས་ལས་རྫས་ལོགས་སུ་ཤེས་ཀྱི་མེད་ཀྱི་ཤེས་དགོས་ཀྱི་འདུག་ལབ་དེ་རེད་བ། ད་དེ་བུམ་འཛིན་མིག་ཤེས་ཁོ་རང་རེད་ཟེར་ན་མ་རེད་ལབ་རེད་བ། བུམ་འཛིན་མིག་ཤེས་ཁོ་རང་ཡིན་ན་ཁོ། བུམ་འཛིན་མིག་ཤེས་ཡིན་ན་ཁ་ཕྱི་བལྟས་ཆགས་འགྲོ་གི་རེད་བ། ཁོ་ཁ་ཕྱི་བལྟས་མ་རེད་བ། ཁོ་ཁ་ནང་ལྟ་རེད། འདུག་སེ་བྱས་ནས་རང་རིག་འདོད་མཁན་ནང་བཞིན་གི་ད། བུམ་འཛིན་མིག་ཤེས་ཉམས་མྱོང་གི་རང་རིག་བཞག་དགོས་ཡ་དེ་གཙོ་བོ་ཕྱིས་ཀྱི་དྲན་པ་འདྲེན་སྟངས་ཀྱི་ཐད་ནས་མ་ཤེས་རང་ཤེས་ན་ཆ་བཞག་རེད། རེད་བ། ད་ག་ནང་བཞིན། དཔེར་ན་ང་ཚོ་མིག་རབ་རིབ་བསླད་པ་ལ་བརྟེན་ནས་ཟླ་གཅིག་ཟླ་གཉིས་སྣང་བསྡད་ཡ། ཡང་ན་སྒྱུ་མའི་སྔོ་ཚལ་བསླད་པ་ལ་བརྟེན་ནས་སྒྱུ་མའི་གི་རྟ་དང་ཨ་ནི་ག་རུ། སྒྱུ་མའི་གི་རྟ་དང་གླང་པོ་དེ་ཚོ་ནི་རྟ་དང་གླང་པོ་སྣང་བསྡད་ཀྱི་ཡོད་རེད་བ། མིག་རབ་རིབ་བསླད་པ་ལ་བརྟེན་ནས་བདག་གཅིག་བདག་གཉིས་སྣང་བའི་དབང་ཤེས་དེ་ལོག་ཤེས་རེད་བ། ལོག་པའི་ཤེས་པ། རྒྱུ་མའི་སྣང་ཚུལ་བསླད་པ་ལ་བརྟེན་ནས་རྟ་དང་གླང་པོ་སྣང་བསྡད་མཁན་དེ་ལོག་ཤེས་རེད་བ། ཁོ་ལོག་པའི་ཤེས་པ་ཡིན་ཙང་རང་གི་ཡུལ་རྟོགས་ཀྱི་མ་རེད་བ། ཡིན་ན་གི་ཕྱིས་སུ་ཁོ་རང་སྔོན་པོ་སྣང་བ་དེ་དྲན་དགོས་ཡ། མིག་རབ་རིབ་བསླད་པ་ལ་བརྟེན་ནས། ག་རེ་ཟེར་བདག་གཅིག་བདག་གཉིས་སྣང་བསྡད་ཡ་དང་ཁོ་རང་སྔོན་པོ་སྣང་བསྡད་ཡ་དེ་ཕྱིས་སུ་སྣང་བ་དྲན་ཡ་རེད་བ། ད་ང་ཚོ་རྒྱུ་མའི་སྣང་ཚུལ་བསླད་པ་ལ་བརྟེན་ནས་རྟ་དང་གླང་པོ་སྣང་བསྡད་ཡ་དེ་ཕྱིས་སུ་སྣང་བ་དྲན་ཡ་རེད། ཕྱིས་སུ་སྣང་བ་དྲན་ཡོང་དུས་ལ་སྣང་བ་དེ་སྔར་གྱི་སྣང་བསྡད་མཁན་བློ་ཁོ་རང་ཕྱིན་ཅི་ལོག་ཡིན་ཙང་ཁོས་རྟོགས་ཀྱི་མ་རེད་བ། སྔར་དུ་སྣང་བསྡད་མཁན་བློ་ཁོ་རང་ཕྱིན་ཅི་ལོག་ཡིན་ཙང་ཁོས་རྟོགས་ཀྱི་མ་རེད་བ། ད་སྐབས་དེ་དུས་ཅིག་རྟོགས་མཁན་ཅིག་དགོས་རེད་བ། སྣང་བ་རྟོགས་བསྡད་མཁན། ད་དེ་སུ་རེད་ཟེར་ན། ད་བློ་གཞན་པ་ཞིག་མཛུབ་གུ་བཙུགས་ནས་བཟོ་གི་མེད་ཙང་། ད་དེ་འདྲའི་གི་ཕྱིན་ཅི་ལོག་ཉམས་སུ་མྱོང་བའི་ཨ་ནི་ག་རེ། རང་རིག་དེ་གི་ཨ་ནི་ག་རེ། སྣང་བ་དེ། རྟོག་པ་རྣམས་ཀྱི་གཟུང་ཡུལ་རང་རིག་ཡིན་ཟེར་གི་བཞག་བཞག་ཟེར་གི་ཟེར་དེ་རེད་བ། དེ་འདྲའི་ཤེས་པ་ཉམས་མྱོང་གི་རང་རིག་དེ་གི་ནི་མྱོང་བྱ་གི་ཤེས་པ་དེ་དང་དེ་ལ་སྣང་བ་གཉིས་པོ་དེ་ཨ་ནི་ག་རེ་ཡོད། དེ་ཉམས་མྱོང་གི་རང་རིག་དེ་རྟོགས་དགོས་འདུག་ཟེར་ནས་རང་རིག་འདོད་མཁན་དེ་ཀྱི་འདི་གི་གནད་དོན་གཙོ་བོ་དེ་འདྲའི་ཐུག་བསྡད་ཡོད་རེད་བ། ད་དེ་ཡང་མཐར་གཏུགས་ན། སྔར་མ་རྟོགས་པ་ཞིག་ཕྱིས་ཕྱིས་ནས་ག་རེ། སྔར་མ་མྱོང་པ། སྔར་མ་རྟོགས་པ་ཞིག་ཕྱིས་ཀྱི་ག་རེ། དྲན་གྱི་མི་འདུག་གསུངས་དེ་རེད་བ། རྒྱུ་མཚན་ཅི་རེད་ཟེར་ན་དྲན་པ་ཡིན་ན། བཅད་ཤེས་ཡིན་དགོས་རེད། དྲན་པ་ཡིན་ན། བཅད་ཤེས་ཡིན་དགོས་རེད། བཅད་ཤེས་ཡིན་ན་རང་འདྲེན་བྱེད་ཀྱི་ཚད་མ་སྔ་མའི་གི་རྟགས་བྱས་ནས་ག་རེ་རྟོགས་དགོས་ཀྱི་རེད། ཨ་ནི་དྲན་པ་ཡོངས་རྫོགས་བཅད་ཤེས་ཡིན་པ་དང་རང་འདྲེན་བྱེད་ཀྱི་ཚད་མ་སྔ་མའི་རྟགས་ཀྱིས་རྟོགས་དགོས་ཡིན་ཙང་། ཨ་ནི། སྔར་མ་རྟོགས་པ་ཕྱིས་དྲན་གྱི་མི་འདུག་གསུངས་དེ་ད། ད་དེ་ཐུག་དེ་ད། ད་འདིའི་མཚམས་དེ་རང་རིག་འདོད་དང་མི་འདོད་གཉིས་ཀྱི་མཚམས་དེ་ལ། ད་རང་རིག་འདོད་མཁན་རྣམས་ཀྱི་གི་སྔར་མ་རྟོགས་པ་ཕྱིས་དྲན་གྱི་མེད་པ་དེ་གཅིག་བྱས། ཨ་ནི་ལོག་པའི་ཤེས་པ་འདི་རྒྱུད་ལ་ཕྱིས་སུ་སྣང་བ་དྲན་གྱི་ཡོད་པ་དེ་གཉིས་བྱས། གནད་དོན་དེ་འདྲའི་ལ་བསམ་ཡོང་དུས་ལ་ཨ་ནི་སྔར་གྱི་ཡུལ་ཅན་ཉམས་མྱོང་གི་རང་རིག་ཞིག་ཁོ་ཚོ་མ་བཤད་ཀ་མེད་ནང་བཞིན་ཐུག་ནས་བཤད་གི་ཡོད་ད། མ་གཏོགས་རང་རིག་དེ་བསམ་མནོ་ཞིག་བཏང་ན་ཡུལ་བསླད་པ་བསྟེན་ན་ཨ་ནི་རྗེ་བླ་མས་ཀྱིས་གསུངས་འདུག་ཡུལ་བསླད་པ་བསྟེན་ན་མྱོང་བྱ་གི་ཤེས་པ་དང་མྱོང་བྱེད་ཀྱི་རང་རིག་ཟེར་ནས་དོན་སྤྱི་སོ་སོ་འཆར་གྱི་ཡོད་མ་རེད། དཔེར་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་ཡུལ་སྟོང་པ་ཉིད་ལ་གཉིས་སྣང་ནུབ་པ་རེད་ཟེར་དུས་ལ་ཁོས་གཉིས་སྣང་ནུབ་བྱ་གི་སྟོང་ཉིད་དང་དེ་གཉིས་སྣང་ནུབ་བསྡད་མཁན་གྱི་ཡུལ་ཅན་མཐོང་ལམ་བར་ཆད་མེད་ལམ་གཉིས་ལོགས་ཀ་ལོགས་ཀ་དོན་སྤྱི་སོ་སོ་འཆར་ཡ་ཡོད་རེད། མྱོང་བྱ་མྱོང་བྱེད། བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་དངོས་སུ་ཟེར་དེ་དང་ཡུལ་བསླད་པ་དེ་ཁ་ནང་དུ་ཞུགས་བསམ་མནོ་དང་མྱོང་བྱ་བུམ་འཛིན་མིག་ཤེས་འདི་ཉམས་མྱོང་གི་རང་རིག་འདི་རེད་ཟེར་ནས་དོན་སྤྱི་སོ་སོ་འཆར་གྱི་ཡོད་མ་རེད་ཟེར། ད་དེ་འདྲའི་གི་གྲུབ་མཐའ་གི་ད་རྟགས་ནི་ཅིག་བཤད་བསྡད་ཡོད་རེད་བ། ད་རང་རིག་མི་འདོད་མཁན་རྣམས་ཀྱིས་གི་ད་རང་རིག་མེད་ཀྱང་གནས་ཚུལ་དེ་དག་ཐད་སྟངས་བཤད་གི་རེད་བ། ད་རང་རིག་མེད་ན་ཡང་ཕྱིས་དྲན་པ་ཞིག་དང་། རང་རིག་མེད་ན་ཡང་། ད་ལྟ་ལོག་པའི་ཤེས་པ་དེ་ཅི་ལ་ཕྱིས་སྣང་བ་དྲན་པ་དེ་དག་བཤད་དགོས་ཀྱི་རེད་བ། ད་དེ་རང་རིག་མེད་ན་ཡང་ཕྱིས་དྲན་པ་སྐྱེ་ལུགས་དེ་ལ། ཟླ་བ་གྲགས་པའི་གི་དྲན་པ་སྐྱེ་ལུགས་དེ་དང་གཅིག་དང་། ཞི་བ་ལྷ་ཡི་གི་དྲན་པ་སྐྱེ་ལུགས་དེ་དང་གཉིས་ལ་རིགས་པ་མ་འདྲ་བ་གཉིས་བཏང་འདུག་བ། ཞི་བ་ལྷ་ཡི་གི་ག་རེ་གསུངས་པ་ཟེར་ན། ཕྱིས་དྲན་པ་སྐྱེ་བ་ལ་སྔར་ག་རེ་རྟོགས་གི་མ་རེད་གསུངས་པ། ཕྱིས་ཡུལ་ཅན་དྲན་པ་སྐྱེ་གི་ཡོད་རེད། ཕྱིས་ཡུལ་ཅན་དྲན་པ་དེ་སྔར་ག་རེ་ཡུལ་ཅན་དེ་རྟོགས་དགོས་གི་མ་རེད། རེད་བ། སྔར་ཡུལ་ཅན་མ་རྟོགས་ན་ཕྱིས་ཡུལ་ཅན་ག་རེ་དྲན་གྱི་ཡོད་རེད། དཔེར་ན་སྔར་ཡུལ་དེ་མ་རྟོགས་ན་ཕྱིས་ག་རེ་ཡུལ་དེ་དྲན་གྱི་འདུག་ག། དཔེར་ན་སྔར་བྱི་བའི་ལུས་ལ་དམིགས་པ་དེའི་ཚེ་དུག་ཞུགས་པ་དེ་སྔར་རྟོགས་ཡོད་མ་རེད་དེ་ཕྱིས་ག་རེ་དུག་ཞུགས་པ་དེ་དྲན་གྱི་ཡོད་རེད། བྱས་ཙང་སྔར་མ་རྟོགས་པ་ཕྱིས་ག་རེ་དྲན་གྱི་ཡོད་རེད་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་དཔེ་དུ་བྱས་ཏེ་ཨ་ནི་གསུངས་པ་རེད། ད་ཟླ་བ་གྲགས་པའི་གི་གསུང་གི་ནང་ལོགས་ལ་ད་སྔར་ཡུལ་ཅན་གི་ཡུལ་ཅན་དེ་གི་ཡུལ་རྟོགས་པའི་སྐབས་དེ་ལ་ཡུལ་ཅན་ཁོ་རང་ལ་ཡུལ་ཅན་ཁོ་རང་མྱོང་ངེས་འདུག་ཡུལ་ཅན་ཁོ་རང་གིས་རྟོགས་པ་མེད་ན་ཡང་ཕྱིས་ག་རེ་དྲན་པ་དེ་ཐེབས་ཀྱི་ཡོད་རེད། ཅི་རེད་ཟེར་ན། སྔར་གྱི་གི་ཡུལ་མྱོང་བསྡད་མཁན་དེ་དང་ཕྱིས་ཀྱི་ཡུལ་དྲན་པ་གཉིས་པོ་དེ་ཡུལ་ལ་འཇུག་པ་གཅིག་པ་རེད། ཡུལ་གཅིག་ལ་འཇུག་བསྡད་ཀྱི་ཡོད། དཔེར་ན་སྔོ་འཛིན་མིག་ཤེས་ཀྱིས་སྔར་སྔོན་པོ་མཐོང་། ཕྱིས་སྔར་ སྔོན་པོ་མཐོང་ཞུ་མྱོང་བའི་སྔོན་པོ་དྲན་པ་བཤད་ཀྱི་རེད་བ། དེ་འདྲ་སྔར་གྱི་སྔོན་པོ་མཐོང་དུས་ངས་མིག་ཤེས་དང་ཕྱིས་སྔོན་པོ་དྲན་དུས་ངས་དྲན་པ་གཉིས་པོ་དེ། ཡུལ་སྔོན་པོ་ཡིན་པ་གཅིག་པ་རེད། སྔོན་པོ་དེ་ཁྱེད་གཉིས་ཀའི་ཡུལ་གཅིག་པ་རེད་བ། ཡུལ་སྔོན་པོ། སྔར་གྱི་སྔོན་པོ་དེ། སྔོན་པོ་མཐོང་དུས་མིག་ཤེས་དེ་ཡི་སྔོན་པོ་དེ་ཡུལ་རེད། ཕྱིས་སྔོན་པོ་དྲན་དུས་ངའི་བློ་དེ་ཡི་སྔོན་པོ་དེ་དེའི་ཡུལ་རེད། བྱས་ཙང་སྔོན་པོ་དེ་སྔར་གྱི་མྱོང་བ་དང་ཕྱིས་ཀྱི་དྲན་པ་གཉིས་ཀའི་ཡུལ་གཅིག་པ་རེད་བ། ཡུལ་གཅིག་པ་རེད། སྔར་མཐོང་དུས་ངའི་གི་གང་ཟག་དེ་དང་ཕྱིས་དྲན་དུས་ངའི་གང་ཟག་དེ་གཉིས་རྒྱུད་གཅིག་རེད་བ། ད་སྔར་མཐོང་ཚར་ཚར་དེ་ཕར་དྲན་པ། སྔར་མཐོང་དེ་ཡ་དེ་བརྗེད་ཚར་མ་རེད་བ། དེ་འདྲ་ཡིན་ཙང་སྔར་གྱི་མྱོང་བ་དང་ཕྱིས་ཀྱི་དྲན་པ་གཉིས་པོ་དེ་ཡུལ་གཅིག་པ་རེད། སྔར་མཐོང་དུས་ངའི་དང་ཕྱིས་དྲན་དུས་ངའི་གང་ཟག་དེ་གཉིས་རྒྱུད་གཅིག་པ་རེད། ཨ་ནི་སྔར་མཐོང་དུས་ངའི་དང་ཕྱིས་དྲན་པ་དེ་གཉིས་པོ་རང་བཞིན་མེད་པའི་རྟེན་དང་བརྟེན་པའི་གི་ག་རེ་རྒྱུ་འབྲས་ཀྱི་འབྲེལ་བ་ཡོད་རེད། དེ་འདྲ་ཡིན་ཙང་ཡུལ་དྲན་པ་དེ་ག་རང་གིས་ག་རེ་དྲན་སྲིད་རེད། ཡུལ་ཅན་དྲན་སྲིད་རེད་ཟེར་ལ། ཟླ་བ་གྲགས་པས། ཟླ་བ་གྲགས་པའི་རིགས་པ་དེ་སྐོར་ར་རྒྱག་ནས་ཨ་ནི་གསུང་གི་ཡོད། གང་ལྟར་ཀྱང་ཟླ་བ་གྲགས་པའི་ལན་རྒྱག་སྟངས་དང་རྒྱལ་སྲས་ཆེན་པོ་ཞི་བ་ལྷའི་ལན་རྒྱག་སྟངས་གཉིས་ཀ་ལ་བལྟས་ན། སྔར་གྱི་སྔོ་འཛིན་གྱིས་སྔོན་པོ་རྟོགས་པའི་གནས་སྐབས་དེ་ལ་སྔོ་འཛིན་ཁོ་རང་རྟོགས་ངེས་ཤིག་ཀྱང་ཁས་ལེན་གྱི་ཡོད་མ་རེད། རེད་བ། སྔར་གྱི་སྔོ་འཛིན་གྱིས་སྔོན་པོ་རྟོགས་པའི་གནས་སྐབས་ཀྱི་སྔོ་འཛིན་ཁོ་རང་རྟོགས་ངེས་ཀྱི་སྐད་ཆ་བཤད་ན། དེ་ལས་རྒྱལ་སྲས་ཆེན་པོ་ཞི་བ་ལྷའི་དཔེ་དེ་ཡང་ཚུད་ཀྱི་ཡོད་མ་རེད། ཟླ་བ་གྲགས་པའི་གི་ཡུལ་དྲན་པ་ལས་ལོགས་སུ་ཡུལ་ཅན་དྲན་པ་སྲིད་པ་མི་དགོས་ཟེར་བའི་དཔེ་དེ་འགྲོ་སྟངས་དེ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། དེ་སྔར་གྱི་སྔོ་འཛིན་གྱི་གནས་སྐབས་སུ་སྔོ་འཛིན་རྟོགས་དེ་ངས་བཞག་ཤེས་དེ་ངས་ལྟ་ན་ཁག་པོ་ཞེ་དྲག་རེད་བསམ་ཡོད། རེད་བ། དེ་སྤྱིར་བཏང་དེའི་སྐོར་ལ་ཁ་ཚོན་ནས་བཤད་ཚར་བ་ཡིན་ཨ། དེ་གནད་འགག་ཡིན་ཙང་ངས་སྐད་ཆ་བཤད་དེ་ཡིན། ཨ་ཡ། སྤྱིར་བཏང་ང་ཚོ་དྲན་པ་འདྲེན་ངེས་དེ་ལ་ཡིད་ཆེས་མེད་ཀྱི། གང་དྲན་དེ་བཞིན་དེ་དྲན་པ་འདྲེན་བྱེད་ཀྱི་བློ་དེ་གི་རྟོགས་དགོས་ས་གི་སོ་སོ་ཡོད་མ་རེད། དཔེར་ན། ས་ཕྱོགས་དེའི་སྟེང་དུ་ཨ་ནི། རྒྱུ་མེད་ཀྱི་རྟ་དང་གླང་པོ་སྣང་བསྡད་ཡ། ཡང་ན་ས་ཆ་དེའི་སྟེང་དུ་ཉེ་དག་ཤེས་མ་ཤེས་ཀྱི་རག་ཤོག་མི་ཤེས་ས་རེད། ཡང་ན་ས་ཆ་དེའི་སྟེང་དུ་སོ་སོ་ལ་དགའ་གི་པའི་གི་ཨ་ནི་གནས་ཚུལ་ཡ་ཆེན་པོ་ཞེ་པོ་ཅིག་ཐོན་ཡོད་ག་ད་ལྟའི་ལོ་བཞི་ལྔ་ལྔ་དྲུག་ཞིག་སོང་བའི་རྗེས་ལ་ས་ཆ་དེ་ལ་སླེབས་ཡོང་དུས་ལ་ས་ཆ་དེ་མཐོང་བ་ཙམ་གྱིས་སྔར་གྱི་གནས་སྟངས་དེ་ཅིག་དྲན་ཡོང་གི་རེད། དེ་ས་ཆ་དེ་མཐོང་བ་ཙམ་གྱིས་སྔར་གྱི་གནས་སྟངས་དེ། ས་ཕྱོགས་དེ་མཐོང་བ་ཙམ་གྱིས་སྔར་གྱི་གནས་སྟངས་དེ་དྲན་ཡིན་ཙང་། ཨ་ནི་སྔར་ས་ཕྱོགས་མཐོང་དུས་ངེད་ཀྱི་བློ་དེ། དེའི་གནས་སྐབས་སུ་ས་ཆ་དེའི་སྟེང་དུ། གནས་ཚུལ་སྡུག་པོ་ཞིག་ཐོན་ཡིན་ན་འདྲ། ཡག་པོ་ཞིག་ཐོན་ཡིན་ན་འདྲ། ས་ཕྱོགས་མཐོང་ངེས་ཀྱི་མིག་ཤེས་དེ་དེ་རྟོགས་ཡོད་མ་རེད་བ། ཡིན་ན་ཡང་ས་ཕྱོགས་མཐོང་དུས་ཀྱི་མིག་ཤེས་དེ་གི་སྲིད་ཀྱི་གནས་ཚུལ་སྡུག་ཅག་དེ་ཡོད་དུས་ག་རེ་ཡིན་ན་དེ་དྲན་ཡོང་གི་འདུག་བ། དེ་འདྲ་ཡིན་ཙང་ཕྱིས་དྲན་པ་ན། སྔར་དྲན་པ་འདྲེན་བྱེད་ད་ག་རང་གི་ཕྱིས་དྲན་བྱེད་ཀྱི་ཡུལ་དེ་ག་རེ་རྟོགས་བསྡད་དགོས་ཡ་ཡི་གནས་སྟངས་ཆགས་ཀྱི་ཡོང་། དེ་གེ་སར་གྱི་སོ་སོ་མི་འདུག་བ། དཔེར་ན་ད་ལྟ་དེ་ཅི། དགོན་པ་ར་ས་ནང་ལོགས་ལ་རང་རིགས་མི་འདོད་པའི་མདོ་སྡེ་ཞེས་པའི་དབུ་མ་རང་རྒྱུད་པ་ལྟར་ན། ཨ་ནི། ས་ཕྱོགས་སོགས་བ་ལང་གི་བ་ལང་འཛིན་པའི་གཞི་ལྟ་བུའི་དབང་པོའི་མངོན་སུམ་གྱིས་འདྲེན་སྲོལ་ཡིན་རེད་བ། སྒྱུ་མའི་མཁན་གྱིས་སྒྱུ་མའི་སྔོ་ཚལ་ལས་ནས་ས་ཆ་གཅིག་ལ་རྟ་དང་གླང་པོ་ལ་སོགས་པའི་ལྟད་མོ་མང་པོ་ཞིག་འདྲེན་ཐེངས་སུ་ཡོད་ན། དེ་ནས་ཕྱིས་སུ་དེ་འདྲའི་སྣང་བ་དེ་ཇི་སྲིད་འདྲེན་གི་རེད་ཟེར་ན། ས་ཕྱོགས་སོགས་བ་ལང་སྣང་བའི་དབང་པོའི་མངོན་སུམ་གྱིས་འདྲེན་ཟེར་ལ་རེད། དེ་ལྟ་བུའི་ས་ཕྱོགས་སོགས་བ་ལང་སྣང་བའི་དབང་པོའི་མངོན་སུམ་དེ་གཅིག་གིས་དེ་འདྲའི་སྣང་བ་དེ་རྟོགས་གི་མ་རེད་བ། མི་རྟོགས་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་སྒྱུ་མའི་མཁན་གྱིས་གི་སྒྱུ་མའི་སྔོ་ཚལ་ལས་ནི་ཕ་གི་གི་ས་ཆ་དེའི་སྟེང་ན་ཨ་ནི་ག་རེ་ཡིན་གོ། རྟ་དང་གླང་པོ་ལ་སོགས་པ་ལྟད་མོ་བསྟན་དེ་རེད། རྟ་དང་གླང་པོ་སྣང་བསྡད་མཁན་གི་མིག་ཤེས་དེ། རྟ་དང་གླང་པོ་སྣང་བསྡད་ཡག་གི་མིག་ཤེས་དེ། སྔོ་ཚལ་གྱིས་བསླད་པའི་མིག་ཤེས་རེད་བ། བྱས་ཙང་སྔོ་ཚལ་བསླད་པའི་མིག་ཤེས་ཁོ་རང་ལ་རྟ་དང་གླང་པོ་སྣང་བསྡད་གི་རེད་བ། སྐབས་དེ་དུས་ས་ཕྱོགས་མཐོང་བསྡད་མཁན་དང་བ་ལང་མཐོང་བསྡད་མཁན་མིག་ཤེས་དེ་མངོན་སུམ་རེད་བ། ཁོ་ལ་གླང་པོ་སྣང་ཡ་མ་རེད་བ། དེ་ཁོ་ལ་གླང་པོ་སྣང་མེད་ན་ཁོས་གླང་པོ་སྣང་བ་རྟོགས་ཡོད་མ་རེད་བ། དེ་ས་ཕྱོགས་སུ་བ་ལང་མཐོང་བསྡད་མཁན་དབང་པོའི་མངོན་སུམ་དེ་གཅིག་གིས་ཨ་ནི་རྟ་དང་གླང་པོ་སྣང་བ་ཁོས་མཐོང་ཡོད་མ་རེད་བ། མཐོང་ཡོད་མ་རེད་དེ། ཕྱིས་སུ་རྟ་དང་གླང་པོ་སྣང་བ་ཁོས་དྲན་གི་འདུག་བ། དེ་འདྲ་ཡིན་ཙང་ཕྱིས་སུ་གང་དྲན་པ་དེ་དྲན་པ་འདྲེན་བྱེད་ཀྱི་བློ་དེས་རྟོགས་བསྡད་གི་མ་རེད། དེ་མི་དགོས་ཡིན་ཙང་ཨ་ནི། ག་རེ་ཡིན་གོ་ད་ལྟ་དེ། སྔར་གྱི་སྔོ་འཛིན་གྱིས་སྔོན་པོ་མཐོང་ནས་ཕྱིས་སུ་ཡུལ་ཅན་སྔོ་འཛིན་དྲན་ཡོང་དུས་ལ་སུས་དྲན་རེད་ཟེར་ན་སྔར་གྱི་སྔོ་འཛིན་དེ་གིས་ཡུལ་ཅན་སྔོ་འཛིན་དྲན་གྱི་ཡོད། ཡིན་ན་ཡུལ་ཅན་སྔོ་འཛིན་ཁོ་རང་ཁོ་རང་རྟོགས་ཡོད་མ་རེད། ཡུལ་དྲན་པའི་རྟགས་ཀྱིས་ཁོ་རང་དྲན་སོང་། ཁོ་རང་རྟོགས་ནས་དྲན་གྱི་ཡོད་མ་རེད། ཡ་ད་དེ་འདྲ་ཞིག་རེད། དེ་ལ་དུ་བོ་སུ་ཅི་བསམ་བློ་གཏོང་གི་ཡ་གཅིག་འདུག་བ། ད་རང་རིག་མེད་ན་དྲན་པ་སྐྱེ་ལུགས་དེ་དུ་བོ་སུ་སྐད་ཆ་བཤད་ཡོང་གི་རེད་བ། ད་དེ་བཤད་རེད། དེ་ལས་དེ་ལ་རྩོལ་བ་སྤོང་བ་དེ་ལ་ད་མངོན་སུམ་དང་རྗེས་དཔག་ལ་རྩོལ་སྤོང་གཅིག་དང་ཡིད་ཤེས་གཞན་ལ་རྩོལ་སྤོང་ཟེར་གཉིས་བཤད་འདུག་བ། ད་མངོན་སུམ་དང་རྗེས་དཔག་ལ་རྩོལ་སྤོང་དང་ཡིད་ཤེས་གཞན་ལ་རྩོལ་སྤོང་གཉིས་བཤད་རེད། ད་དེའི་ས་བཅད་དེ་གཉིས་རྗེ་རིན་པོ་ཆེ་ཁོ་རང་གི་འདི་ལ་ཡ་ད། འཇུག་པ་རྩ་འགྲེལ་ལ་མ་བཤད་པ། འཇུག་པ་རྩ་འགྲེལ་ལས་ཀྱི་རང་རིག་བཀག་པ་ལ་བརྟེན་ནས་རྣམ་མཁྱེན་ཡིན་ངེས། བསམ་བློ་གཏང་རྒྱུ་ཡིན་ངེས། རེད་བ། ཞིབ་འཇུག་བཟོ་བྱེད་ཡིན་ངེས་ཀྱི་ནུས་པ་དང་ལྡན་པའི་གང་ཟག་དེ་དག་ལ་རྣམ་དཔྱོད་ཀྱི་ཤེས་རབ་རྩ་ཡག་པོ་ཡོད་དེ་ངས་དེ་རྗེས་ལ་ཨ་ནི་བསམ་ཚུལ་འདི་འདྲ་བཤད་ཀྱི་རེད། དེ་ལ་ལན་འདི་འདྲ་རྒྱག་དགོས་ཀྱི་རེད་བསམ་ནས་རྗེ་རིན་པོ་ཆེ་གིས་ད། དོགས་པ་ཁོང་ལ་གནང་ནས་ཨ་ནི་དེ་ལ་ལན་འདེབས་རྩལ་དུ་བཏོན་ནས་ས་བཅད་གཉིས་དེ་ལོགས་སུ་དྲངས་པ་རེད། དེ་ས་བཅད་གཉིས་དེ་གནད་འགག་དཔེ་ཆེན་པོ་ཆགས་བསྡད་ཡོད་ད། རེད་བ། ད་དེ་འདྲའི་གི་དེ་དག་བཀག་པ་ལ་རྩོལ་སྤོང་དེ། དེ་འཇུག་པ་རྩ་འགྲེལ་ནང་ལ་དེ་རྩོལ་སྤོང་ཡོད་མ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷའི་གཞུང་ལ་རྩོལ་སྤོང་དེ་ཡོད་མ་རེད། དེ་རྩོལ་སྤོང་དེ་སུས་གསུངས་པ་རེད་ཟེར་ན་རྗེ་རིན་པོ་ཆེ་གིས་ད་གསར་གཏོད་ཀྱི་བཟོ་ན་ཞིག་ཁ་སྐོང་བཟོ་ན་ཞིག་གསུངས་པ་རེད། དེ་ལས་ད་རྩོལ་སྤོང་དེ་ཅི་ནས་བྱུང་བ་རེད་ཟེར་ན། སྔར་ཟས་གཙང་མ་འཕགས་སྐོར་རིང་ལ། གཉིས་ཀྱིས་སྟོང་པའི་གཞན་དབང་དངོས་ཡོད་ན། འདི་ཡི་ཡོད་པ་གང་གིས་ཤེས་པ་ཅི། མ་བཟུང་པ་ཡི་ཡོད་ཅེས་བྱ་མི་རུང་ཟེར་ན་ཕར་བཀག་རེད་བ། གཞན་དབང་གི་དངོས་པོ་རང་བཞིན་གྱིས་ཡོད་ཀྱི་ཡོད་ན་དེ་ཤེས་པ་གང་གིས་ཤེས་ཀྱི་ཡོད་རེད། ཤེས་པ་ཞིག་གིས་མ་ཤེས་པ་ལ་ཡོད་ཟེར་ཁས་ལེན་གྱི་མ་རེད་ཟེར་ཕར་བཀག་ཐལ། འདི་ཡི་ཡོད་པ་གང་གིས་ཤེས་པར་འགྱུར། མ་བཟུང་པ་ཡི་ཡོད་ཅེས་བྱ་མི་རུང་ཟེར་ཟས་གཙང་མ་ཕར་བཀག་རེད། རེད་བ། གཞན་དབང་རང་བཞིན་གྱིས་ཡོད་པ་འདི། ཤེས་པ་གང་གིས་རང་བཞིན་ཡོད་པ་ཤེས་ཀྱི་ཡོད་རེད། ཤེས་པ་གང་གིས་རུང་བ་ཞིག་གིས་ཤེས་པ་གང་ཞིག་གིས་ཁོ་ཤེས་ཀྱི་མེད་ན་ཁོ་ཡོད་ཅེས་ཁས་ལེན་རིགས་མ་རེད་ཟེར་ཟས་གཙང་མ་ཕར་བཀག་སོང་། ད་ཟས་གཙང་མས་དེ་འདྲའི་གཞན་དབང་གི་དངོས་པོ་རང་བཞིན་ཡོད་པ་དེ་སུས་ཤེས་ཀྱི་རེད་ཟེར་ན་ཁོ་རང་ཉམས་མྱོང་རང་རིག་ཤེས་ཀྱི་རེད་ཟེར་ལན་རྒྱག་རེད། ཁོ་རང་ཉམས་མྱོང་རང་རིག་ཤེས་ཀྱི་རེད་ཟེར་ལན་རྒྱག་རེད་ནི་རང་རིག་བཀག་གི་ཡོད་དེ་རེད། བྱས་ཙང་ད་དེ་འགོག་ཚུལ་རིགས་པ་ཚིག་ལེགས་ཡོད། ད། སྔོ་འཛིན་མིག་ཤེས་ཀྱི། འོ་ཡ། སྔོ་འཛིན་མིག་ཤེས་དེ་གིས་ཡུལ་སྔོན་པོ་མཐོང་བའི་གནས་སྐབས་དེ་ལ། ད་སྔོ་འཛིན་མིག་ཤེས་དེ་ཡོད་རེད་བ། ད་སྔོ་འཛིན་མིག་ཤེས་དེ་སུས་ཤེས་ཀྱི་རེད། རེད་བ། སྔོ་འཛིན་མིག་ཤེས་དེ་ཤེས་པ་གང་གིས་མ་ཤེས་ན་སྔོ་འཛིན་མིག་ཤེས་ཡོད་ཅེས་བྱ་རུང་གི་མ་རེད་བ། སྐབས་དེ་དུས་སྔོ་འཛིན་མིག་ཤེས་ཡོད་རེད་བ། ཁོ་ཡོད་པ་དེ་ཤེས་པ་གང་གིས་ཤེས་ཀྱི་རེད། ཤེས་པ་གང་ཞིག་གིས་མ་ཤེས་ན་ཁོ་ཡོད་ཅེས་བྱ་རུང་གི་མ་རེད་བ། བྱས་ཙང་ང་དེ་རྩོལ་བ་བརྩི་གི་ཡོད་རྩི། ད་སྔོ་འཛིན་མངོན་སུམ་ཡིན་ན་འདྲ། མངོན་སུམ་ཡིན་ན་འདྲ་རྗེས་དཔག་ཡིན་ན་འདྲ། མངོན་སུམ་ཚད་མ་ཡིན་ན་འདྲ་རྗེས་དཔག་ཚད་མ་ཡིན་ན་འདྲ། ཨ་ནི་སྔར་རང་རང་གི་ཡུལ་དུ་བཞག་པའི་གནས་སྐབས་དེ་ལ། གོ་གི་འདུག་མངོན་སུམ་དང་རྗེས་དཔག་ལ་རྩོལ་བ་སྤོང་སྟངས། དེ་མངོན་སུམ་ཚད་མ་ཡིན་ན་འདྲ་རྗེས་དཔག་ཚད་མ་ཡིན་ན་འདྲ་རང་རང་གི་སྔར་གྱི་ཡུལ་བཞག་པའི་གནས་སྐབས་དེ་ལ་ཁོ་རང་སོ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 ་གི་རང་གི་གཞལ་བྱ་དེ་རྟོགས་བསྡད་ཡོད་རེད་བ། སྐབས་དེ་དུས་མངོན་སུམ་དང་རྗེས་དཔག་སོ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 ། ཤེས་པ་གང་གིས་གི་ཤེས་ཀྱི་ཡོད་རེད། ང་ཚོ་གི་དེ་དུས་མངོན་སུམ་དང་རྗེས་དཔག་རང་རང་སུས་ཤེས་ཀྱི་རེད་ཟེར་རང་མྱོང་རང་རང་ཉམས་སུ་མྱོང་བའི་རང་རིག་གིས་ཤེས་ཀྱི་རེད་ཟེར་བའི་རང་རིག་དེ་ནི་ཁྱེད་རང་ཕར་བཀག་ཚར་རེད་བ། ད་གནས་སྐབས་དེ་ལ་མངོན་སུམ་དང་རྗེས་དཔག་དེ་ཀྱི་ནི་ཤེས་པ་གི་ངས་ཤེས་ཟེར་དེ་ཤེས་པ་དེ་ནི་ཁྱེད་རང་གི་ཕར་བཀག་རེད། ད་སྐབས་དེ་དུས་མངོན་སུམ་དང་རྗེས་དཔག་ཤེས་མཁན་གྱི་ཤེས་པ་སུ་ཡོད་རེད། མངོན་སུམ་དང་རྗེས་དཔག་དེ་ཤེས་པ་ཞིག་གིས་འདི་ཤེས་ཀྱི་རེད་ཟེར་ལབ་ཀྱི་མེད་ན་སྐབས་དེ་དུས་མངོན་སུམ་དང་རྗེས་དཔག་ཡོད་ཅེས་བྱ་རུང་གི་མ་རེད་བ་ཟེར་ནས་ནི་རྩོལ་བ་བརྩི། དེའི་རྩོད་པ་དེ། ཧ་ཅང་རྟོགས་དཀའ་བའི་གི་གནད་རེད་ཤག་ཟེར། དེ་ནི་ཁ་སང་ང་ཚོ་འདི་ལ་མི་བཤད་ཡིན་པ། ཧ་ཅང་དེ་ནི་དེའི་རྩོལ་བ་དེ་ལ་ད། རྩོལ་བ་དེ་ལ་ཕར་ལན་རྒྱག་དགོས་ཡག་གི་དེ་འདྲའི་གི་རྩོད་ལན་གི་འགྲོ་སྟངས་དེ་ཤིན་ཏུ་རྟོགས་དཀའ་བའི་གནད་རེད་ཤག་གསུངས་པ་རེད་རྗེ་རིན་པོ་ཆེ། ད། རང་རིག་འདོད་དང་མི་འདོད་གི་འགག་རྩ་ཅིག་དེ་ཐུག་ཡོད། ད་དེ་ལན་དེ། ད་སྐབས་དེ་དུས་ཁོ་སྟོང་ཉིད་ཤེས་པ་མེད་ཟེར་ན་ཁོ་ཡས་ཅེས་ཁས་ལེན་གི་ན་ཁེ་བཟང་རེད་བ་རེད་བ། ཨ་ནི་ཁོ་རང་སྟོང་ཉིད་ཀྱི་ཚད་མ་མེད་ན་ཁོ་ཚད་མས་དམིགས་པ་མ་རེད་བས། ཁོ་ཡལ་བ་མ་རེད་བས། ཡང་ན་ཚད་མས་དམིགས་ཀྱི་མ་རེད་བས། ཡང་ན་ཚད་མས་དམིགས་པ་ཡིན་པའི་མཚན་ཉིད་རེད། ཚད་མས་དམིགས་པ་ཡིན་པའི་མཚན་ཉིད་ཡིན་ཙང་ཡལ་བ་ཡིན་ན་ཚད་མས་དམིགས་ཀྱི་རེད་བ། ཚད་མས་དམིགས་ཀྱི་ཡིན་ཙང་སྐབས་དེ་དུས་ཀྱི་ཨ་ནི་མངོན་སུམ་དང་རྗེས་དཔག་གཉིས་དེ་ཡོད་རེད་བ། ཚད་མས་དམིགས་པ་རེད་བ། ཚད་མ་ག་རེ་དམིགས་པ་རེད། ཚད་མ་འདིས་དམིགས་པ་རེད་ཟེར་མཛུབ་བཙུགས་ཡོང་མ་རེད་བ། ད་ཡོད་ཟེར་གི་རེད་བ། ཡོད་རེད་བ། ད་ཡོད་སྟངས་དེ། ཨ་ནི་ཚད་མས་མ་ཤེས་པ་ལ་ཡོད་ཅེས་ཤར་འགྲོ་གི་མ་རེད་བ། བྱས་ཙང་ང་དེ་གི་དོགས་པ་དེ་ལ་ལན་རྒྱག་ཡས་དེ་ཁག་པོ་འདུག་ཟེར། ཁག་པོ་འདུག་བ། ཡིན་ན་ཡང་ད་ལན་དེ་ཅི་འདྲ་རྒྱག་གི་རེད་ཟེར་ན། ཨ་ནི། མར་མེ་གི་གཟུགས་ཅན་གཞན་གསལ་བ་ན་མར་མེ་ཁོ་རང་གསལ་བའི་རང་བཞིན་དུ་གྲུབ་པ་རེད། སྐབས་དེ་དུས་མར་མེ་ཁོ་རང་གསལ་བ་དེ་གཞན་ཞིག་གིས་མར་མེ་ཚོ་གསལ་གི་ཡོད་མ་རེད། རང་གིས་གི་མར་མེ་ཕར་གསལ་གི་ཡོད་མ་རེད། ཡིན་ན་ཡང་མར་མེ་གི་གཟུགས་ཅན་གཞན་གསལ་བས་མར་མེ་གསལ་བྱེད་ཆགས་པ་རེད། མུན་པའི་གི་གཟུགས་ཅན་གཞན་ཕར་སྒྲིབ་ཡོང་དུས་ལ། ཨ་ནི། དེ་ཙམ་གྱིས་མུན་པ་སྒྲིབ་བྱེད་ཆགས་པ་རེད་མ་གཏོགས་མུན་པ་དེ་གཞན་ཞིག་གིས་ཚུར་སྒྲིབ་པ་མ་རེད། ཁོ་རང་གིས་ཁོ་རང་སྒྲིབ་པ་མ་རེད། དཔེ་དེ་བཞིན་དུ། སྔོ་འཛིན་མིག་ཤེས་ཀྱིས་ཡུལ་སྔོན་པོ་འཇལ་ཡོང་དུས་ལ། ཡུལ་སྔོན་པོ་འཇལ་བ་ད་ག་རང་གིས་ཁོ་རང་སྔོ་འཛིན་པ་སྔོན་པོ་འཇལ་བྱེད་སུ་གྲུབ་པ་རེད་མ་གཏོགས་དེའི་ཚེ་ཁོ་སྔོན་པོ་འཇལ་བྱེད་ཡིན་པ་རྟོགས་ངེས་ཤེས་པ་ཟེར་གི་མ་རེད་ལ། རེད་བ། ད་དེ་ག་འདྲ་ཟེར་དེ་དཔེ་གི་དེ་སྐད་ར། ཕྱིས་སུ་ཡུལ་དྲན་པ་དེ་ཉིད་ཀྱིས་ཡུལ་ཅན་དྲན་པས་ཡུལ་ཅན་དྲན་པ་སྲིད་པ་མི་དགོས་ད། དཔེ་དེ་ནང་བཞིན་ཡུལ་དེ་ཁོས་གཞལ་བྱ་གྲུབ་པ་དེ་ཉིད་ཀྱིས་ཁོ་རང་དེ་ཕར་འཇལ་བྱེད་བྱེད་པ་རེད་མ་གཏོགས་ཁོ་རང་འཇལ་བྱེད་ཡིན་པ་དེ་སྐབས་དེ་དུས་ག་རེ། ཤེས་པ་གཞན་གཅིག་གིས་གྲུབ་པ་མ་རེད། ཁོ་རང་གིས་ཁོ་རང་ཡང་གྲུབ་པ་མ་རེད་ཟེར་ནས་ཀྱང་། བྱས་ཙང་དེ་ལན་དེ། རྒྱ་གར་དཔེ་ལ་བ་སི་སི་ད་རུང་རེད་ཡ་མ་རེད་ད། ལན་ཁ་ཐུག་དེ་ཚོ་རེད་ཡ་མ་རེད། སྐོར་ར་རྒྱག་ཤེས་དགོས་ཡོད་རེད། དེ་འདྲ་ཡིན་ཙང་ལན་དེ། ཕ་ཆོས་པའི་རུ་རི་མི་འདེད་ཀྱི་རུ་རི་འདེད་མཁན་དེ་ཀྱི་ལན་དེ་སྣང་བ་འགྲོ་གི་རེད། འགྲོ་གི་མེད་ཙང་ལན་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད། དཀའ་གནད་ཅིག་ཆགས་བསྡད་ཡོད། དཀའ་གནད་ཅིག་ཡིན་ཙང་རྗེ་རིན་པོ་ཆེ་གིས་ཟུར་དུ་བཀར་ནས། མངོན་སུམ་དང་རྗེས་དཔག་ལ་རྩོད་པ་སྤངས་པ་ཟེར་ཟུར་དུ་བཀར་ནས་ལན་རྒྱག་དགོས་གནད་འགག་དེ་ཐུག་བསྡད་ཡོད། རེད་བ། ད་དེའི་སྐབས་དེ་ལ་ཨ་ནི་སྔོ་འཛིན་གྱིས་སྔོ་འཛིན་རྟོགས་ཀྱི་ཡིན་ན། རྩོད་པ་དེ་གི་ལན་དེ་ལ་དཀའ་གནད་ཅིག་མ་རེད། ད་སྔོ་འཛིན་གྱིས་སྔོ་འཛིན་རྟོགས་ཀྱི་ཡིན་ན། ཨ་ནི་སྔོ་འཛིན་དེ་ཤེས་པ་གང་གིས་མ་བཟུང་བ་ཡོད་ཅེས་བྱ་རུང་གི་མ་རེད། ཤེས་པ་གང་གིས་བཟུང་བ་རེད་ཟེར་ན། སྔོ་འཛིན་ཁོ་རང་ཁོ་རང་རྟོགས་རེད་ཟེར་ལན་ཁ་ཐུག་རྒྱག་ཆོག་རྒྱག་ཆོག་ཨ་ཡ། ཨ་ནི་སྔོ་འཛིན་ཁོ་རང་ཁོ་རང་རྟོགས་ཀྱི་ཡིན་ན་ཁོ་རང་ཁོ་རང་རྟོགས་པ་རེད། ཁོ་རང་ཁོ་རང་རིག་པ་རེད། ཨ་ནི་རང་རིག་རེད་འདུག་ད་རང་རིག་ངོས་ནས་ཆགས་ཚར། ད་རང་གིས་རང་རིག་འདུག་བ་ད། ཨ་ནི་རང་རིག་ཟེར་ནས་མགོ་ལ་རྭ་ཅོ་བྱེད་བཞིན་དུ་ར་སྒོ་བྱེད་བཞིན་འཐེན་གི་མ་རེད་བ། དེ་ནི་ཁོ་རང་ཁོ་རང་ཏག་ཏག་རིག་འདུག་བ། ཁོ་རང་ཁོ་རང་ཏག་ཏག་རྟོགས་འདུག་བ་ད། ཨ་རེད། དེ་འདྲའི་སྐད་ཆ་བཤད་དུས་མར་མེ་རང་གིས་རང་གསལ། མུན་པས་རང་གིས་རང་སྒྲིབ་ཟེར་གི་ཆགས་ཚར། དེ་སྔོ་འཛིན་རང་གིས་རང་རིག་ཤེས་འགའ་ད། རེད་བ། ཨ་ནི་ཤུགས་གཅིག་ལ་དོགས་པ་དེ་ལ་ལན་རྒྱག་ཡས་དེ་ལ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་མ་རེད། ད་དེ་ག་རེ་ཟེར་ན། སྔོ་འཛིན་གྱི་སྔོ་འཛིན་སྐབས་དེ་དུས་སྔོ་འཛིན་གཞན་གྱིས་ཀྱང་མ་རྟོགས། རང་གིས་ཀྱང་མ་རྟོགས་ན་ཡང་སྔོ་འཛིན་དེ་འཇལ་བྱེད་དུ་རྟོགས་བྱེད་བཞག་ཆོག་གི་རེད། ག་རེ་ཟེར་ན་སྔོན་པོ་ཁོ་རང་གི་གཞལ་བྱ་གྲུབ་པ་དེ་ཉིད་ཀྱིས་ཁོ་རང་སྔོན་པོ་ག་རེ་འཇལ་བྱེད་རྟེན་འབྲེལ་གྱི་རྟགས་ཀྱིས་གྲུབ་སོང་ཡོད་རེད། དེ་འདྲའི་བཤད་དགོས་པ་དེ། ཟླ་བ་གྲགས་པ་དང་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་རེད་ཟེར་ནས། ད་རྗེ་རིན་པོ་ཆེ་གིས་དཔལ་ལྡན་ཟླ་བ་གྲགས་པ་དང་མགོན་པོ་ཀླུ་སྒྲུབ་ལ་ཁུངས་གཏུགས་ནས་ཨ་ནི་གསུངས་པ་རེད། རེད་བ། ད་ག་རེ་ཡིན་བ་ད་ལྟ་དེ། མགོན་པོ་ཀླུ་སྒྲུབ་ཀྱི་རྩོད་ཟློག་ཁུངས་གཏུགས་རེད་བ། ག་རེ། གལ་ཏེ་རང་ལ་ཚད་མ་གྲུབ། གཞལ་བྱ་རྣམས་ལ་མི་ལྟོས་པ། ཁྱེད་ཀྱི་ཚད་མ་གྲུབ་ཀྱང་གཞན་ལ་མི་ལྟོས་རང་གྲུབ་འགྱུར་ཟེར། རྩོད་ཟློག་གི་གཞུང་དེ། དཔལ་ལྡན་ཟླ་བ་གྲགས་པའི་ཚིག་གསལ་གྱི་ནང་། རེད་བ། གཞལ་བྱའི་རྣམ་པ་རྗེས་སུ། ཨ་ནི་ག་རེ། གཞལ་བྱའི་རྣམ་པ་རྗེས་སུ་ཞུགས་པ་ཙམ་གྱིས། ཨ་ནི་ག་རེ་ཟེར་འདུག་འདི་ཤེས་ཀ་ཞིག་ནུས་བཞིན་འདུག་བ་དེ། དཔལ་ལྡན་ཟླ་བའི་ཚིག་ཤིན་ཏུ་ཚིག་གསལ་གྱི་ཚིག་དེ་དཔེ་གལ་ཆེན་པོ་འདུག་བ། གཞལ་བྱའི་རྣམ་པའི་རྗེས་སུ་ཞུགས་པ་ཙམ་གྱིས་རང་གི་ངོ་བོ་ཡོད་པ་རྙེད་པས་ཚད་མ་དག་གིས་རང་གི་ངོ་བོ་རྣམ་པར་འཇོག་པའི་ཕྱིར་ཟེར་འདུག་བ་དེ། བྱས་ཙང་ང་དཔལ་ལྡན་ཟླ་བ་གྲགས་པས་ག་རེ་གསུངས་ཡོད་ཟེར་ན། གཞལ་བྱའི་རྣམ་པ་རྗེས་སུ་ཤེས་པ་ཙམ་གྱིས་ཨ་ནི་ཚད་མ་རང་གི་ངོ་བོ་ཨ་ནི་ག་རེ་རྙེད་པ་དེ་བཞག་ཆོག་གི་ཡོད་རེད་ཟེར། གཞལ་བྱའི་རྣམ་པ་རྗེས་སུ་ཤེས་པ་ཙམ་གྱིས་ཞེས་པའི་ཙམ་གྱི་སྒྲས་དེ། རེད་བ། ཙམ་གྱི་སྒྲས་ག་རེ་ཟེར་ཟེར་ན། ཨ་ནི་ཉན་ཐོས་སྡེ་པའི་རང་རིག་སྡེ་ལྔའི་གི་མདོ་སེམས་རྣམས་ཀྱི་ནང་བཞིན་གཞལ་བྱ་དེ། གཞལ་བྱ་དེ་ཅི་འདྲ་ཆགས་ཀྱི་རེད་ཟེར་ན། ཁོ་རང་འཇལ་ངེས་ཀྱི་ཚད་མ་དེ་གི་ངོ་བོ་འཇུག་གི་ཡོད་རེད་བ། ཚད་མ་དེ། གཞལ་བྱ་དེ། རྣམ་པའི་རྗེས་སུ་ཤེས་པ་དེ་ཙམ་གྱིས་ཁོ་རང་འཇལ་བྱེད་དེ་ཅི་རེད་ཟེར། ཁོ་རང་འཇལ་བྱེད་དེ། ཤེས་པ་གཞན་གཅིག་གི་ངོ་བོ་འཇུག་གི་མ་རེད་ཟེར་ནས་ཙམ་གྱི་སྒྲས་དེ་བཅད་པ་རེད་ཟེར་ལ། ཟླ་བ་གྲགས་པའི་གཞུང་། དེ་འདྲ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱི་རྩོད་ཟློག་ནང་ནས་གལ་ཏེ་རང་ལས་ཚད་མ་གྲུབ། གཞལ་བྱ་རྣམས་ལ་མི་ལྟོས་པ། ཁྱེད་ཀྱི་ཚད་མ་གྲུབ་འགྱུར་ཏེ། གཞན་ལ་མི་ལྟོས་རང་གྲུབ་འགྱུར་ཟེར། རེད་བ། ཡུལ་ཅན་ཚད་མ་དེ་ཀྱང་རང་གི་ངོ་བོ་དེ། ཁོ་རང་ངོ་བོ་དེ་ཅི་འདྲ་རེད་ཟེར། ཁོ་རང་ངོ་བོ་དེ་འཇོག་བྱེད་ཤེས་པ་གཞན་ཞིག་འཇོག་དགོས་ན། དེའི་ཤེས་པ་དེ་ཁོ་ངོ་བོ་འཇོག་ཡ་དེ་གཞལ་བྱ་ལ་མི་ལྟོས་པ་ཞིག་ཁོ་རང་ངོ་བོ་འཇོག་ཡ་ཆགས་འགྲོ་གི་རེད་བ། དཔེ་ཆ་བཞག་ན་བུམ་འཛིན་མིག་ཤེས་དེ། ཅི་འདྲ་ཞིག་བཞག་གི་རེད་ཟེར། ཁོ་རང་ཉམས་མྱོང་གི་རང་རིག་གྲུབ་ཟེར་དེ་བཤད་རེད་བ། ཉམས་མྱོང་གི་རང་རིག་དེ་བུམ་འཛིན་མིག་ཤེས་གྲུབ་བསྡད་ཡ་དེ་བུམ་འཛིན་ངས་བུམ་པ་ལ་བརྟེན་ནས་སྐད་ཆ་ཞིག་མ་རེད་བ། དེ་མིན་ཡིན་ཙང་བུམ་འཛིན་མིག་ཤེས་ངོ་བོ་གྲུབ་བསྡད་ཡ་དེ་བུམ་པ་ལ་མ་བརྟེན་པའི་གི་ཆགས་འགྲོ་གི་འདུག་བུམ་འཛིན་མིག་ཤེས་ངོ་བོ་དེ་བུམ་པ་ལ་མ་བརྟེན་པའི་གི་ཅི་འདྲ་ཆགས་གི་འདུག་ཟེར་ན། བུམ་འཛིན་མིག་ཤེས་ངོ་བོ་དེ་ཁོ་རང་ཉམས་མྱོང་གི་རང་རིག་ཐོག་གི་ཚིག་གྲུབ་གི་ཡོད་རེད་བ། དེ་ཁོ་རང་ཉམས་མྱོང་གི་རང་རིག་ཅིག་གྲུབ་གི་ཡིན་ན་བུམ་འཛིན་མིག་ཤེས་ངོ་བོ་དེ་ཡུལ་བུམ་པ་ལ་མ་བརྟེན་པའི་གི་ནི་ངོ་བོ་ཞིག་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་ཡུལ་ལ་མ་ལྟོས་པའི་ཡུལ་ཅན་བཞག་འགྲིག་མ་རེད་ཟེར་ལ་དེ་རེད་བ། དེ་འདྲ་ཡིན་ཙང་ཡུལ་ཅན་ཤེས་པ་དེ་ཡུལ་གྲུབ་པ་དེ་ཙམ་གྱིས་ཡུལ་ཅན་ཤེས་པ་བཞག་གི་རེད་མ་གཏོགས་ཡུལ་ཅན་ཤེས་པ་གྲུབ་ངེས་གཞན་བཞག་ཡ་མི་འདུག་དེ་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་རེད་གསུངས། རེད་བ། ད་མངོན་སུམ་དང་རྗེས་དཔག་ལ་རྩོད་སྤོང་གི་དོན་གནད་གཙོ་བོ་དེ་དེ་རེད་ད། དེ་ནས་བརྒྱ་དང་དེ། ད་གཉིས་པ་དེ་ཡིད་ཤེས་གཞན་ལ་བརྩེ་བ་སྤོང་བ་དེ། ཡིད་ཤེས་གཞན་ལ་བརྩེ་བ་སྤོང་སྟངས་དེ་ཅི་རེད་ཟེར་ན། ད་དཔེར་ན། ད་གིན་ནང་བཞིན། མིག་རབ་རིབ་སླེབས་པ་ལ་བརྟེན་ནས་ཟླ་གཅིག་ཟླ་གཉིས་སྣང་ཡ། རེད་བ། ད་ག་ནང་བཞིན། ཨ་ནི་དུད་ཁ་སེར་པོ་སྣང་བའི་གི་རང་གི་སྣང་ཡུལ་ལ་འཁྲུལ་བའི་ཨ་ནི་དབང་ཤེས་ལོག་པའི་ཤེས་པ་རྟོག་མེད་ལོག་ཤེས་འདི་ཅི། རེད་བ། འོ་ཡ། ད་ག་ནང་བཞིན་ཨ་ནི་ག་རེ་ཡིན་གོ་དེ། དྲི་ལྡན་གྱི་སྒྲ་རྟོག་ནས་ཨ་ནི་གང་ཟག་གི་བདག་དང་ཆོས་ཀྱི་བདག་ལ་སོགས་པ་ཨ་ནི་འཛིན་པའི་གི་ཞེན་ཡུལ་ལ་ཕྱིན་ཅི་ལོག་པའི་བློ་འདི་དག་མདོར་ན། རྟོག་མེད་ལོག་ཤེས་དང་རྟོག་པ་ལོག་ཤེས། རྟོག་མེད་ལོག་ཤེས་དང་རྟོག་པ་ལོག་ཤེས་འདི་གི་ལོག་པའི་ཤེས་པ་ཡིན་ཙང་རང་གི་གཞལ་བྱ་ཡོད་མ་རེད་བ། ལོག་པའི་ཤེས་པ་ཡིན་ཙང་རང་གི་གཞལ་བྱ་མེད་པ་ཡིན་ཙང་ཁོ་རང་གི་གཞལ་བྱ་ཡུལ་དུ་གྲུབ་པ་དེ་ཉིད་ཀྱིས་ཁོ་རང་ཡུལ་ཅན་དེ་འཇལ་བྱེད་གྲུབ་རེད་ཟེར་ལབ་ས་ཡོད་མ་རེད་བ། ཁོ་ལོག་ཤེས་རེད་བ། རེད་བ། དེ་འདྲ་ཡིན་ཙང་ལོག་པའི་ཤེས་པ་དེ་དག་གིས་ཁོ་རང་གི་གཞལ་བྱ་གྲུབ་པ་དེ་ཉིད་ཀྱིས་ཁོ་པ་འཇལ་བྱེད་དུ་གྲུབ་པ་རེད་ཟེར་སྐད་ཆ་བཤད་ཀྱི་མེད་ཙང་ད་ལོག་ཤེས་དེ་གིས་རང་གི་ངོ་བོ་སུས་གྲུབ་པ་རེད་ཟེར། ད་གིན་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་དེ་གིས་ཁོ་རང་གི་ཡུལ་དེ་ཁོའི་གཞལ་བྱ་གྲུབ་པ་དེ་ཉིད་ཀྱིས་ཁོ་ག་རེ། འཇལ་བྱེད་ཆགས་སོང་བ་རེད། ཁོ་འཇལ་བྱེད་ཤེས་ངེས་ཟེར་བ་དགོས་མ་རེད། དཔེར་ན། མར་མེ་དེ་གི་གཟུགས་ཅན་བཞིན་གསལ་བ་དེ་ཙམ་གྱིས་ཁོ་གསལ་བྱེད་ཆགས་པ་རེད། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ཁོ་རང་གི་གཞལ་བྱ་ག་རེ་བཞག་དེ་བྱས་ན་དེའི་ཡུལ་དེ་ཁོའི་གཞལ་བྱ་གྲུབ་པ་དེ་ཙམ་གྱིས་ཁོ་རང་དེ་གི་པ་འཇལ་བྱེད་གྲུབ་པ་རེད། ཁོ་འཇལ་བྱེད་དེ་ཤེས་ངེས་ཟེར་བ་དགོས་མ་རེད་ལབ་རེད་བ། ད་རྟོག་མེད་ལོག་ཤེས་དང་རྟོག་པ་ལོག་ཤེས་དེ་གྱིས་དེ་སྐད་ཆ་བཤད་ས་ཡོད་རེད། རྟོག་མེད་ལོག་ཤེས་དང་རྟོག་པ་ལོག་ཤེས་རེད་ཀྱི་དེ་སྐད་ཆ་བཤད་ས་མེད་ཙང་རང་རང་གི་གཞལ་བྱ་ཡོད་མ་རེད་བ། རང་རང་གི་གཞལ་བྱ་མེད་ཙང་གཞལ་བྱ་དེ་ཁོ་རང་གི་གཞལ་བྱ་གྲུབ་པ་དེ་ཉིད་ཀྱིས་ཁོ་དེ་པ་འཇལ་བྱེད་གྲུབ་པ་རེད་ཟེར་ལབ་ས་མེད་བ། ད་ལབ་ས་མེད་ན་རྟོག་མེད་ལོག་ཤེས་དང་རྟོག་པ་ལོག་ཤེས་དེ་གྱིས་ག་འདྲ་བྱས་ནས་ཤེས་རེད་ཟེར་སྐད་ཆ་སླེབས་ཚར་བ། དེ་རྟོག་ལྡན་ལ་བཤད་པའི་དོགས་པ་རེད་བ། དེ་ག་འདྲ་འགྲིག་གི་རེད་ཟེར་སྐད་ཆ་བཤད། དེ་ག་འདྲ་འགྲིག་གི་རེད་ཟེར་རེད་ལ། ད་དེ་ལ་ལན་ག་འདྲ་རྒྱག་རེད། རྟོག་མེད་ལོག་ཤེས་ཡིན་ན་འདྲ་རྟོག་པ་ལོག་ཤེས་ཡིན་ན་འདྲ། མདོར་ན་ལོག་པའི་ཤེས་པ་དེ་གྱིས་རང་གི་འཛིན་སྟངས་ཀྱི་ཡུལ་དེ་མེད་པ་རེད་བ། འཛིན་སྟངས་ཀྱི་ཡུལ་དེ་མེད་པ་ཡིན་ཙང་འཛིན་སྟངས་ཀྱི་ཡུལ་དེ་ཁོས་རྟོགས་ཀྱི་ཅང་མེད་རེད་བ། མེད་ལེ་རེད་དེ་ཁོ་རང་གི་སྣང་བ་དེ་ག་རེ་ཁོས་རྟོགས་ཀྱི་ཡོད་རེད། རྟོག་མེད་ལོག་ཤེས་ཡིན་ན་འདྲ་རྟོག་པ་ལོག་ཤེས་ཡིན་ན་འདྲ་ག་རེ་ཟེར་ན་རང་རང་ལ་ག་རེ་སྣང་བ་དེ་ཁོས་ག་རེ་རྟོགས་པ་རེད། གོ་གི་འདུག་བ། རང་རང་གི་སྣང་བ་དེ་རྟོགས་པ་ཡིན་ཙང་ སྣང་བ་རྟོག་པ་དེ་ཉིད་ཀྱིས་ཁོ་རང་དེ་གར་རྟོག་བྱེད་དང་ཤེས་པ་བྱེད་པ་རེད། དེ་འདྲ་ཡིན་ཙང་ཁོ་ལ་རྟོག་བྱེད་དང་ཨ་ནི་ག་རེ་ཡིན་གོ་ཤེས་པ་འདྲེན་པའི་འདྲེན་བྱེད་གཞན་དགོས་མ་རེད། སྔར་དང་གཅིག་པ་རེད་ཟེར་ནས་ད་འཇམ་མགོན་བླ་མའི་ཙོང་ཁ་པའི་གི་ལན་དེ་རྒྱག་པ། ཡིད་ཤེས་གཞན་ལ་བརྩེ་པོ་གི་ལན་རྒྱག་རེད་བ། ད་ང་ཚོ་དེའི་མཚམས་དེ་ལ། ཨ་ནི་ཤེས་པ་ཡིན་ན་རང་རང་གི་སྣང་བ་རྟོགས་པས་ཁྱབ་ཟེར་དེ་སྐད་ཆ་སླེབས་ད། སླེབས་ཚར་རེད་སླེབས་ཚར་མ། ད་ཤེས་པ་ཡིན་ན་རང་གི་སྣང་བ་རྟོགས་པ་དེ། ད་ལྟ་དེ་ཤེས་པ་ཡིན་ན་རང་གི་སྣང་བ་རྟོགས་དགོས་པ་དེ་འཕགས་པ་ཡབ་སྲས་ཀྱི་གཞུང་གི་ནང་ལ་ད་ཁུངས་གསལ་པོ་ཡོད་རེད་བས། དེ་འཕགས་པ་ཡབ་སྲས་ཀྱི་གཞུང་གི་ནང་ལ་ཤེས་པ་ཡིན་ན་རང་གི་སྣང་བ་རྟོགས་དགོས་པ་དེ་ཁུངས་གསལ་པོ་ཡོད་ཀྱི་མ་རེད་གསུངས། ད་ཤེས་པ་ཡིན་ན་རང་གི་སྣང་བ་རྟོགས་དགོས་པ་དེ་འཇམ་མགོན་བླ་མ་ཙོང་ཁ་པའི་གི་དེ་གི་ས་ཁ་ན་དེ་ཤེས་པ་རེད། ད་ཤེས་དེ་སོ་ན་ཅི་ཤེས་ཟེར། གོ་གི་འདུག་ཡིད་ཤེས་གཞན་ལ་བརྩེ་སྤོང་ཞེས་པའི་སྐབས་ལ་ཤེས་པ་ཡིན་ན་རང་གི་སྣང་བ་རྟོགས་པའི་ཁྱབ་པ་དེ་རྗེ་རིན་པོ་ཆེ་གིས་གསལ་སྟོན་གནང་རེད་ད། དེའི་སྔོན་ལ། འཕགས་པ་ཡབ་སྲས་ཀྱི་གཞུང་གི་ནང་ལོགས་ལ་ཤེས་པ་ཡིན་ན་རང་གི་སྣང་བ་རྟོགས་དགོས་པ་དེ་གསལ་ཁ་ཡོད་མ་རེད། དེའི་རྗེས་སུ་གངས་ཅན་ཞིང་མཁས་པའི་ཁྲོད་ལ་ཡང་ཤེས་པ་ལ་རང་གི་སྣང་བ་རྟོགས་དགོས་པ་དེ་དེ་ཚོ་གསལ་ཁ་ཡོད་མ་རེད། ད་དེ་གསལ་པོ་སུས་བཟོ་རེད། དེ་ནི་རྗེ་རིན་པོ་ཆེ་ད་ཡིད་ཤེས་གཞན་ལ་བརྩེ་སྤོང་འདིའི་སྐབས་ལ་ཤེས་པ་ལ་རང་གི་སྣང་བ་རྟོགས་དགོས་པ་དེ་དེ་ནི་ག་རེ་ཟེར་གི་གསལ་པོ་འགྲེལ་བཤད་གནང་རེད། ད་དེ་ཡང་གཙོ་བོ་རིགས་པའི་སྟེང་གི་གྲུབ་པ་ད། མ་གཏོགས་ལུང་ལ་ཁུངས་གསལ་པོ་ཡོད་མ་རེད་བ། དེ་གཙོ་བོ་རིགས་པས་སྒྲུབ་ཡོད་ད། དེ་གནད་འགག་རེད་ད་དེ། རིགས་གཅིག་གིས་ཀྱང་གནད་འགག་ཡིན་པ་ཅིག་ངོ་བོ་ཅིག་ཤེས་ཤིང་མི་འདུག་བ་དེ། རེད་བ། སོ་སོ་ལ་རྒྱུ་རིན་ཐང་ཆེན་པོ་སྤྲད་མོ་ཞིག་ཡོད་ན་ཡང་རྒྱུ་རིན་ཐང་ཆེ་སྟངས་དེ་ཁྱེད་ནི་ཧ་གོ་ཡོད་མ་རེད། ད་ག་སེ་གད་སྙིགས་ཀྱི་ལྕགས་རི་ན་བཞིན་ནོ་ཤ་དེ། དེ་བལྟས་ཚེ་མ་ཤེས་ན་ཧ་གོ་ཤེས་མི་འདུག་བ། དེ་འཇམ་མགོན་བླ་མའི་ཙོང་ཁ་པའི་གི་ངལ་བ་བརྒྱ་ཕྲག་དུ་མ་ཁྱད་དུ་བསད་ནས་འདི་ལྟ་བུའི་ཐུན་མོང་མ་ཡིན་པའི་གི་གསལ་སྟོན་གནང་བསྡད་ཡིན་ཡིན་ན་ཡང་དེ་ཅུང་ཚོར་བ་ན་ཅུང་ཡོད་མ་རེད་ཅེས། ངོ་ཅིག་ཁྲེལ་ཤེས་ཡོད་མ་རེད་ཅེས། དེ་གནད་འགག་ན་ཞིག་ཏུ་དེ་དོན་གནད་ན་ཞིག་ཏུ་མནའ་སྐྱེལ་ཡིན་ངེས་ཀྱི་བསམ་བློ་གཏོང་གི་ཡོད་ན་ཞིག་བསམ་བློ་ཅིག་འཁོར་གི་ཡོད་མ་རེད་ཅེས། ལམ་དུ་ལ་སོང་ན་ཞིག་ཅིག་ཡིན་ནའང་ན་ཞིག་ཤ་ནས་ད་ག་ཚོད་སྣང་མེད་དུ་འགྲོ་གི་འདུག་བ་དེ། དེ་འདྲ་ཡིན་ཙང་ངས་རྩ་འགྲེལ་ནང་ནས་བཤད་གི་ཡོད་དེ། ག་རེ་རེད་དེ་ཅིག་བསམ་བློ་གཏོང་གི་ཡོད་རེད་མི་འདུག་བས་ད། ཤེས་རྟོགས་སོང་ན་ཁྱད་མཚར་རེད་བ། དེ་ལོག་པའི་ཤེས་པ་འདི་ཀྱིས་རང་གི་སྣང་བ་རྟོགས་དགོས་ཟེར་ག་རེ་ཟེར་ནས། ད་རང་རིག་འདི་ངས་འདི་ཀྱི་གི་ཨ་ནི་ལོག་པའི་ཤེས་པ་འདི་ཀྱི་ལ་སྣང་བསྡད་ཡ་དེ་ཨ་ནི་ཁོ་རང་ཉམས་མྱོང་གི་རང་རིག་གི་རྟོགས་ཟེར་གི་ཡོད་ད། རང་རིག་འདི་ངས་འདི་ཟེར་གི་ཡོད་ད། རང་རིག་འདི་ངས་འདི་ཀྱི་ཁོ་ཤེས་པ་དེ་ལོག་ཤེས་རེད་བ། ཤེས་པ་དེ་ལོག་པའི་ཤེས་པ་ཡིན་ཙང་ཁོ་རང་གི་སྣང་བ་དེ་ཁོ་རང་གིས་རྟོགས་གི་མ་རེད་ཟེར་གི་ཡོད་རེད་བ། དཔེར་ན་བདག་གཅིག་བདག་གཉིས་སྣང་བའི་དབང་ཤེས། བདག་གཅིག་བདག་གཉིས་སྣང་བའི་དབང་ཤེས་དེ་ལོག་པའི་ཤེས་པ་རེད་བ། བདག་གཅིག་བདག་གཉིས་སྣང་བའི་དབང་ཤེས་དེ་ལོག་ཤེས་ཡིན་ཙང་བདག་གཅིག་བདག་གཉིས་སྣང་བའི་དབང་ཤེས་དེ་ལ་ཡུལ་རྟོགས་བྱ་གང་ཡང་མེད་ཟེར་གི་རེད་བ། བྱས་ཙང་བདག་གཅིག་བདག་གཉིས་སྣང་བའི་དབང་ཤེས་དེ་ལ་ཟླ་བ་གཅིག་གཉིས་སྣང་བསྡད་གི་ཡོད་རེད་བ། སྣང་བསྡད་ཤེས་ཡོད་རེད་བ། སྣང་བསྡད་ཡ་དེ་རྟོགས་ཤེས་ཡོད་རེད་བ་ད། གོ་ས་དེ། བདག་གཅིག་བདག་གཉིས་སྣང་བསྡད་མཁན་གོ་ས་ཡོད་ཡོད། དེ་གོ་ས་དེ་ཉན་པ་རེད། ཤེས་པ་རང་བཞིན་མི་གནས་མཁན་ཞིག་རེད་དོ། ཤེས་པ་རང་བཞིན་ན་གནས་ཡོད་རེད། ཤེས་པ་རང་བཞིན་ན་གནས་ཡོད་ན་ཁོ་རང་ལ་ཟླ་བ་གཅིག་གཉིས་སྣང་བསྡད་ཡ་དེ་ཧ་གོ་གི་རེད། ཁོ་ལ་ཟླ་བ་གཉིས་སྣང་བསྡད་ཡ་དེ་ཁྱེད་ཧ་གོ་ཤེས་ཡོང་གི། རྟོགས་བསྡད་ཤེས་ཡོང་གི། སུས་རྟོགས་པ་རེད་ཁྱེད། བདག་གཅིག་བདག་གཉིས་སྣང་བསྡད་མཁན་དབང་ཤེས་ཁོ་རང་གིས་རྟོགས་པ་རེད་བས། དེ་ལས་སུས་རྟོགས་ཀྱི་རེད་ཟེར་ཤེས། རེད་བ། དེ་རང་རིག་འདི་ངས་དེ་ཀྱི་སུས་རྟོགས་ཀྱི་རེད་ཟེར་ན་བདག་གཅིག་བདག་གཉིས་སྣང་བསྡད་མཁན་གྱི་ཤེས་པ་ཁོ་རང་ཉམས་མྱོང་གི་རང་རིག་དེ་རྟོགས་ཀྱི་རེད་ཟེར་ཤེས་རེད་བ། རང་རིག་འདི་ངས་དེ་ཀྱི་ལ་སྣང་བ་རྟོགས་པ་ལ་དཀའ་ངལ་ཡོད་མ་རེད་བ། དེ་རང་རིག་དེ་རྟོགས་ཟེར་བ་ཚར་ར། ད་རང་རིག་མེད་རེད་བ། རང་རིག་མེད་ཡིན་ཙང་ད་བདག་གཅིག་བདག་གཉིས་སྣང་བཞིན་པའི་གནས་སྐབས་ཀྱི་གོ་ས་དེ་བདག་གཅིག་བདག་གཉིས་སྣང་བ་དེ་རྟོགས་བསྡད་ཤེས་ག། ད་སྣང་བ་དེ། བདག་གཅིག་བདག་གཉིས་སྣང་བསྡད་པའི་དབང་ཤེས་ཁོ་རང་གིས་མ་རྟོགས་ན་ད་སྐབས་དེ་དུས་དེ་སྣང་བ་རྟོགས་བསྡད་མཁན་ཤེས་པ་ཟུར་པ་བཞག་དགོས་རེད་བ། དེའི་ཤེས་པ་དེ་ཡང་དེ་རྟོགས་དགོས་ཤེས་པ་ཟུར་པ་ནི་ཐུན་མིན་ཐལ་བ་དེ་ཅིག་སླེབས་རེད། དེ་འདྲ་ཡིན་ཙང་ད་རང་རིག་མི་འདོད་ན། ད་སྐབས་དེ་དུས་བདག་གཅིག་བདག་གཉིས་སྣང་བསྡད་མཁན་གྱི། བདག་གཅིག་བདག་གཉིས་སྣང་བསྡད་མཁན་དབང་ཤེས་ཀྱི་སྣང་བཞིན་པའི་སྐབས་ཀྱི་དབང་ཤེས་དེ། ཉག་ཉོག་གི་རུ་རིག་གི་རྟོགས་ཟེར་གྱི་མེད། རུ་རིག་བཀག་ཚར་བ། ད་དབུ་ཆེ་དེ་ལ་དེ་འདྲའི་ཟླ་གཅིག་ཟླ་གཉིས་སྣང་བསྡད་ཡ་དེ་ལ་རྟོགས་ན་རྟོགས་བསྡད་ཤིང་ག་ལེ། སྐབས་དེ་དུས་ལ་སྣང་བ་རྟོགས་བསྡད་གི་ཡོད། ཤེས་ཀྱི་ལ་སྣང་བ་དྲན་གི་ཡོད་རེད་ད། ད་རྟོགས་ངེས་དེ། ད་ག་རེ་རེད་ཟེར་ན་ཟླ་གཅིག་ཟླ་གཉིས་སྣང་བའི་ཤེས་པ་ཁོ་རང་རང་གི་གར་རྟོགས་གི་འདུག་ཟེར་ལ་རེད་ད། ཟླ་གཅིག་ཟླ་གཉིས་སྣང་དེ་དབུ་ཤེས་ཁོ་རང་རང་གི་ཁོ་རང་ལ་སྣང་བ་དེ་རྟོགས་བསྡད་ཤིང་འདུག་ཟེར། བྱས་ཙང་རྗེ་རིན་པོ་ཆེ་གི་དོགས་སེལ་གྱི་རིགས་པས་འགྲིག་གི་ཡོད་ད། གོ་གི་འདུག་ཨ། སྤྱིར་བཏང་འདིའི་མཚམས་དེ་ལ་དབུ་མ་སྔ་རབས་པ་དང་ཕྱི་རབས་པ་གཉིས་ལ་ཡང་མི་མཐུན་པ་ཡོད་རེད། དབུ་མ་སྔ་རབས་པའི་སྐད་ཆ་ག་རེ་བཤད་རེད་ཟེར་ན། རང་བཞིན་གྲུབ་པའི་རང་རིག་བཀག་པ་རེད་མ་གཏོགས་རང་རིག་བཀག་པ་མ་རེད། ཐལ་འགྱུར་ལུགས་ལ་རང་རིག་ཡོད་ལེ་རེད་ཟེར་ལབ་ཡོད་ད། ཨ་ཁོ་དེ་ད་ཁྱེད་རང་། བྱས་ཙང་དཔལ་ལྡན་ཟླ་བ་གྲགས་པའི་གི་ད་ལྟ་མདོ་སེམས་གཉིས་ལ་བཀག་བསྡད་ཡ་དེ་རང་བཞིན་གྲུབ་པའི་ནི་ག་རེ། རང་རིག་དེ་བཀག་པ་རེད་མ་གཏོགས་རང་རིག་ག་རེ་བཀག་པ་མ་རེད། ཟླ་བ་གྲགས་པའི་ལུགས་ལ་རང་རིག་ག་རེ་ཐ་སྙད་དུ་ཡོད་རེད། ཐལ་འགྱུར་ལུགས་ལ་རང་རིག་ཐ་སྙད་དུ་ཡོད་རེད་ཟེར་ཡོད་རེད། རང་རིག་ཐ་སྙད་དུ་ཡོད་ན་ཟླ་གཅིག་ཟླ་གཉིས་སྣང་བའི་དབུ་ཤེས་ཉམས་སུ་མྱོང་བའི་རང་རིག་ཐ་སྙད་དུ་ཡོད་རེད་བ། ད་ཟླ་གཅིག་ཟླ་གཉིས་སྣང་བའི་དབུ་ཤེས་ལ། ཨ་ནི་ཁོ་རང་ལ་ཟླ་བ་གཉིས་སྣང་བསྡད་ཡ་དེ་སུས་རྟོགས་ཟེར། རང་རིག་དེ་རྟོགས་ཟེར་ས་རེད་བ། དེ་ལ་སྔ་རབས་པས་ཟེར་ས་རེད། དེ་འདྲ་ཡིན་ཙང་དེ་ཡང་ད་དབུ་མ་སྔ་རབས་པ་དང་ཕྱི་རབས་པ་གཉིས་ཀྱི་བར་ལ་རང་རིག་ཐ་སྙད་དུ་ཡིན། ཐལ་འགྱུར་བའི་ལུགས་ལ་རང་རིག་ཐ་སྙད་དུ་ཞལ་གྱིས་བཞེས་མི་བཞེས་དེ་ཡང་ད་རྩོད་གཞི་ཆགས་ཏེ། རེད་བ། ད་ཐལ་འགྱུར་བའི་ལུགས་ལ་རང་རིག་ཐ་སྙད་དུ་ཡིན་ན། དེ་ནི་ད་ལྟ་གི་བཀག་དེ་ཡང་དེ་ཅི། མ་གཟིགས་པ་ཡི་ཡུལ་གྱིས་གཞལ་མི་རིགས་ཟེར་དེ་ཡོད་དེ། གང་དུ། ག་རེ། གཉིས་ཀྱིས་སྟོང་པའི་གཞན་དབང་དངོས་འདི་ཡོད་པ་གང་། མ་གཟིགས་པ་དེ་ཉིད་ཀྱིས་དེ་མྱོང་བ་འཁྲུལ་མ་ཡིན། གལ་ཏེ་ཤེས་ལྡན་དྲན་པ་ལས་འཁྲུལ་ན། མ་འཁྲུལ་འདྲི་བ་བྱ་ཞེས་བརྗོད་པ་ཡིན། མ་འཁྲུལ་འདི་ནི་འདྲི་ལ་རིགས་མིན་ཟེར་དེ་བཀག་དེ་ཡོད་དེ་ཀྱི་ཚང་མ་རང་བཞིན་གྱིས་གྲུབ་པ་བཀག་པ་གཅིག་པོ་ལ་སྐད་ཆ་བཤད་ན་དེ་ཚང་མ་ཁྱད་མཚར་ཆགས་ཀྱི་ཡོད་རེད་བ་དེ། རེད་བ། ད་ག་ནང་བཞིན་རང་རིག་དང་ཆ་འདྲ་བ་ཀུན་གཞི། ད་ཉེ་བ་གཅིག་ལ་ང་ཤེས་སྟངས་དེའི་སྐོར་བཤད་དགོས་ཡ་དེ་རེད་ཤག་ཁོང་ཚོ་གི་རང་རིག་དང་ཀུན་གཞི་རང་བཞིན་གྲུབ་པའི་གི་ཨ་ནི་དངོས་སྨྲ་བའི་གི་སྒྲོ་བཏགས་དེ་ཡོད་གི་རང་བཞིན་གྲུབ་པའི་ཁྱད་པར་དུ་བྱས་པའི་རང་རིག་དང་ཀུན་གཞི་བཀག་པ་རེད་མ་གཏོགས་ཐ་སྙད་དུ་རང་རིག་དང་ཀུན་གཞི་ཡོད་རེད་ཟེར་གི་ཡོད། རེད་བ། ད་འཇམ་མགོན་བླ་མ་ཙོང་ཁ་པའི་གི་ད་རང་རིག་ཐ་སྙད་དུ་ཡོད་རང་རིག་བཀག་རེད་ཟེར་ལབ་གི་ཡོད་རེད་བ། ཐ་སྙད་དུ་ཡོད་རང་རིག་བཀག་ཡོད་ཙང་ད་ཐ་སྙད་དུ་ཡོད་རང་རིག་བཀག་ཡོད་ཙང་རང་རིག་མེད་རེད་བ། རང་རིག་མེད་ཡིན་ཙང་ད་སྐབས་དེ་དུས་ཟླ་གཅིག་ཟླ་གཉིས་སྣང་བའི་དབུ་ཤེས་ལ། སྣང་བ་དེ་གཅིག་སྟོང་དུ་རྟོགས་དགོས་དུས་རྟོགས་བྱེད་དེ་ཟླ་གཅིག་ཟླ་གཉིས་སྣང་བའི་དབུ་ཤེས་ཁོ་རང་ལས་ལོགས་སུ་ཤེས་པ་གཞན་མེད་ཡིན་ཙང་ད་ཁོ་རང་ཁོ་རང་རྟོགས་བྱ། ཤེས་པ་ཡིན་ན་ག་རང་གི་སྣང་བ་རྟོགས་དགོས་འདུག་ཟེར་ནས་དོགས་སུ་བྱས་ནས་རིགས་པས་བསྒྲུབས་ནས། ཨ་ནི་ཤེས་པ་ཡིན་ན་རང་གི་སྣང་བ་རྟོགས་པས་ཁྱབ་ཟེར་ནས་དོགས་སུ་བཙལ་འདེད་ན། ཤེས་པ་ཡིན་ན་རང་གི་སྣང་བ་རྟོགས་པས་ཁྱབ་པ་ཡིན་ཙང་དེ་ལ་རྟོག་མེད་ལོག་ཤེས་ཡིན་ན་འདྲ། རྟོག་པ་ལོག་ཤེས་ཡིན་ན་འདྲ། རང་གི་སྣང་བ་འཁྲུལ་པ་དེ་ཉིད་ཀྱིས་རང་ཉིད་ག་རེ། ཤེས་པ་དང་འཇལ་བྱེད་དུ་བྱེད་པ་རེད། དེ་ཡིན་ཙང་ཁོ་འཇལ་བྱེད་དང་ཤེས་པ་ཡིན་པ་འགྲེལ་བཤད་གཞན་དགོས་མ་རེད། སྔར་དངོས་སུ་ཚད་མ་དང་རྗེས་དཔག་དང་གཅིག་པ་རེད་གསུངས་པ་རེད། ད་ཡིད་ཤེས་གཞན་ལ་རྩོད་སྤོང་གནང་། དོགས་སུ་བྱས་ནས་ད། རྩོད་སྤོང་གཉིས་པོ་དེ་ཁ་ཐུག་ངོ་གདོང་གི་དོན་དག་དེ། རྩོད་པ་གི་སྟེང་དུ་ལན་རྒྱག་ཐབས་དེ་རེད་བ། ད་དེ་ལས་མར་ཁྲིད་དེ། དེ་ལས་མར་ཁྲིད་དེ་ད་ལུགས་འདི་ལ། ཐུན་མོང་མ་ཡིན་པའི་གི་དངོས་སུ་ངོས་འཛིན་བཟོ་སྟངས། རེད་བ། དངོས་སུ་ཚད་མ་ངོས་འཛིན་བཟོ་སྟངས་དེ་སླེབས་ཡོང་ད། ད་ལུགས་འདི་ཐུན་མོང་མ་ཡིན་པའི་གི་ཨ་ནི་དངོས་སུ་ཚད་མ་དེ་ཡིད་ཀྱི་དངོས་སུ་ཚད་མ་ངོས་འཛིན་གསར་པ་ཅིག་གནང་ཡང་། ག་རེ་ཟེར་ན་སྔོ་འཛིན་དབང་ཤེས་ཀྱིས་དྲངས་ནས་ཤེས་པའི་སྔོན་པོ་དྲན་པའི་དྲན་ཤེས། ཅིག་བྱས། ད་ག་ནང་བཞིན་ཨ་ནི་ཚོར་བ་བདེ་སྡུག་ལ་སོགས་པ་དེ་དག་རང་གི་མྱོང་། ཚོར་བ་བདེ་སྡུག་ལ་སོགས་པ་དེ་དག་རང་གི་མྱོང་བྱ་ལ། ཨ་ནི། ཡིད་ཀྱི་དངོས་སུ་ཚད་མ་ཡིན་དང་། བྱས་ཙང་ང་འདི་ལྟའི་ཡིན་ངེས་ཟེར་ནས་ད། འདི་ལྟའི་ཡིད་ཀྱི་དངོས་སུ་ལ་ཐུན་མོང་མ་ཡིན་པའི་གི་ཡང་ཤེས་དེ་སོ་ན་གསར་པ་ཅིག་ཤེས་རེད་ད། རེད་བ། ད་དེ་ཡང་ཧ་ཅང་གི་གནད་འགག་ཆེན་པོ་རེད། ལྷག་པར་དུ་རྗེ་རིན་པོ་ཆེ་གི་རྗེས་འབྲང་ཨ་ནི་པཎ་ཆེན་ཀུན་མཁྱེན་འཇམ་དབྱངས་བཞད་པ་བླ་མ་རྗེ་བཙུན་པ་ལ་སོགས་པས་དགོན་པ་ར་ས་རྗེས་འབྲང་གི་ཡིག་ཆའི་མཁན་པོ་ནང་ལོགས་ལ་ཨ་ནི་རྗེ་བླ་མའི་གི་ཅིག་ཤེས་དེ་སོ་ཤེས་ས་དེ་ལ་ཨ་ནི་སོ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 ་གི་འཛིན་སྟངས་བཟོ་སྟངས་ཡང་མ་འདྲ་བ་ཡོད། དེ་འདྲ་ཡིན་ཙང་ད་ང་ཚོ་བསྡད་ས་ས་གི་ནང་ལ་དེའི་སྐོར་དེ་དཀའ་གནད་ཆེ་ཤོས་ཤིག་བརྩི་གི་ཡོད་ད། བྱས་ཙང་ངས་སྤྲི་ཤད་དེ་ཚོ་མ་བཟོ་རོགས་བཟོ་ཆོག་གི་འདུག་ག། རེད་བ། དེའི་གནད་དོན་དེ་རྗེས་ལ་ཅིག་སྤྲི་ཤད་ནང་བཞིན་དུ་ཨ་ནི་ཅིག་རྩ་འདེད་ནང་བཞིན་མ་ནོར་འགྲོ་བཞག་ན། དེ་ནས་གནད་འགག་ཡོད་ས་དེ་ཆ་འདྲེ་ནང་བཞིན་རྒྱག་ནས་ཤར་སུ་ཕར་འགྲོ་བའི་བཟོ་ན་ཆོག་གི་འདུག་བ།